ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་9པའི་ཚེས་19ཉིན་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམས། ད་འདི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ད་ཁ་སང་ཕྱི་ཟླ་9པའི་ཚེས་17གྱི་ཉིན་ཚོ་ལ་ད་པ་ཀི་སི་ཐན་དང་ཨ་ནི་སའུ་ཏི་ཨ་རེ་བྷི་ཡ་གཉིས་བར་ལ་ག་ལ་ད་ཅིག་ད་བདེ་སྲུང་གི་ཐོག་ནས་ཨ་ནི་ཆིངས་ཤིག་བཞག་ཡོད་དེ་རེད། གང་ལྟར་པའི་གནས་ཚུལ་ཞིག་དེ་ཨ་ནི་དམིགས་སུ་བཀར་བྱས་ད་ཁ་སང་ཁོ་གཉིས་བར་ལ་བཞག་ཡས་ག་ལ་ད་ཅིག་ཆིངས་དེ་ད་ང་ཚོ་ནམ་རྒྱུན་ད་རྒྱ་གར་བར་སྤྱིར་བཏང་དེར་ད་ཅིག་ཆིངས་བཞག་དེར་གལ་མ་ཡིན་པ། ད་ཁ་སང་ཁོ་གཉིས་བར་ལ་བཞག་ཡས་ག་ལ་ད་ཅིག་ཆིངས་དེ་ད་འདི་ག་རེ་འདྲ་བོ་ཆགས་ཤག་ལབ་ན། ད་འདི་དེ་ད་ང་ཚོ་ནེ་ཊོ་གི་ནང་དེར་ད་ཅིག་ཆིངས་ཤིག་བ། ད་འདི་ག་རེ་ཟེར་ན། ད་གལ་སྲིད་རྒྱལ་ཁབ་གཞན་མ་ཞིག་ངོས་ནས་ནེ་ཊོ་དེར་ད་ཅིག་ཚོགས་མི་ཞིག་ལ་བཙན་འཛུལ་བྱས་ན། ཨ་ནི་དེའི་སྐབས་སུ་ད་ནེ་ཊོ་དེར་ད་ཅིག་ཚོགས་མི་གཞན་པ་ཚང་མ་ལ་དེར་ད་ཅིག་བཙན་འཛུལ་བྱས་དེ་རེད། གང་ལྟར་ངོས་འཛིན་བྱས་གང་ལྟར་ཅིག་ཆིངས་ཤིག་གང་ལྟར་ཅིག་ཡོད་དེར་སོང་ཙང་། ཨ་ནི་དེ་འདྲ་བོ་གང་ལྟར་ཅིག་ཆིངས་ཤིག་ད་ཁ་སང་རྒྱ་གར་དང་ཁ་སང་དེ་པ་ཀི་སི་ཐན་དང་ཨ་ནི་སའུ་ཏི་ཨ་རེ་བྷི་ཡ་གཉིས་བར་ལ་ད་ཅིག་བཞག་ཡོད་དེ་རེད། གང་ལྟར་པའི་ད་གནས་ཚུལ་ཅིག་གང་ལྟར་ཅིག་དེ་ཨ་ནི་དམིགས་སུ་བཀར་བྱས་ད་དེ་འདྲ་བོ་གང་ལྟར་ཆིངས་ཤིག་ད་ལྟ་སའུ་ཏི་དང་ཨ་ནི་དེ་པ་ཀི་སི་ཐན་གཉིས་བར་ལ་བཤད་སྐབས་སུ་ཨ་ནི་རྒྱ་གར་ཡང་དེའི་སྒང་ལ་ད་དེ་གང་ལྟར་དོ་སྣང་བྱེད་ཀྱི་རོགས་ཆགས་ཀྱི་འདུག་ད་དེ་ག་རེ་ཟེར་ན། ད་གལ་སྲིད་མ་འོངས་པ་ད་ཅིག་པ་ཀི་སི་ཐན་དང་ཅིག་རྒྱ་གར་གཉིས་དམག་ཤོར་ན་དེའི་སྐབས་སུ་ད་སའུ་ཏི་པ་ཀི་སི་ཐན་རྒྱབ་ལ་མ་ཡོང་རང་ཡོང་རེད་བ། གང་ལྟར་ད་ངས་ནེ་ཊོ་གི་ངོས་འཛིན་འདྲ་བོ་བྱས་ཡོད་སོང་ཙང་། རྒྱ་གར་གྱིས་པ་ཀི་སི་ཐན་ལ་བཙན་འཛུལ་བྱེད་སྐབས་སུ་ད་དེ་རྒྱ་གར་ངོས་ནས་སའུ་ཏི་ལ་བཙན་འཛུལ་བྱས་ངོས་འཛིན་བྱེད་དགོས་རེད། འོ་དེ་འདྲ་སོང་ཙང་ད་གང་ལྟར་ཁ་སང་ཆིངས་ཏིས་གང་ལྟར་ལོགས་ཀ་ཏིས་གང་ལྟར་དམིགས་བསལ་བ་སོང་ཙང་། ཨ་ནི་རྒྱ་གར་ཡང་གང་ལྟར་གང་ཏིས་ད་དོ་སྣང་བྱེད་ཀྱི་རོགས་ཅིག་གང་ལྟར་ཅིག་ཆགས་བྱས། འོ་དེ་འདྲ་སོང་ཙང་ད་དེང་ད་ལྟ་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་གང་ལྟར་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམས། ད་དེ་ཡང་ད་ཁ་སང་ཚེས་17གྱི་ཉིན་ཚོ་ལ་ད་སའུ་ཏི་ཨ་རེ་བྷི་ཡ་དང་ཨ་ནི་པ་ཀི་སི་ཐན་གཉིས་བར་ལ་གང་ལྟར་ཅིག་ད་དེ་ད་བདེ་སྲུང་གི་ཆིངས་དེ་མ་བཞག་སྔོན་ལ་ད་ཁ་སང་ད་སའུ་ཏི་དེར་ད་ཁ་སང་དེ་པ་ཀི་སི་ཐན་གྱི་སྲིད་བློན་ཤེ་བ་ཤ་རིབ་དང་ཨ་ནི་དེའི་མཉམ་དུ་ད་པ་ཀི་སི་ཐན་དེར་ད་ཅིག་དམག་དཔོན་མཐོ་ཤོས་དེ་ད་སའུ་ཏི་ནང་གང་ལྟར་བས་ད་ཅིག་འཚམས་གཟིགས་ཤིག་ལ་སླེབས་འདུག་རེད་བ། ད་དེ་གི་འཚམས་གཟིགས་སླེབས་སྐབས་སུ་དེའི་སྐབས་སུ་ད་ལྟ་སའུ་ཏི་ཨ་རེ་བྷི་ཡ་ངོས་ནས་ཨ་ནི་པ་ཀི་སི་ཐན་སྲིད་བློན་ལ་གང་ལྟར་བས་ད་ཅིག་ཕེབས་བསུ་ཞུ་སྟངས་དེ་ཧང་སང་དམིགས་བསལ་ཞིག་འདུག་བས་དེ་ག་རེ་ཟེར་ན་བས་དེ་པ་ཀི་སི་ཐན་སྲིད་བློན་ཤེ་བ་ཤ་རིབ་གང་ལྟར་ད་ཅིག་གནམ་གྲུ་བརྒྱུད་ནས་ཡོང་སྐབས་སུ་བས་དེ་དང་པོ་བསུ་ག་ཁོ་ན་ད་ཅིག་སའུ་ཏི་དེར་ད་ཅིག་མཁའ་དམག་གི་གནམ་གྲུ་བས་དེ་F-15དེ་བཏང་ནས་བས་དེ་བསུ་ག་བཏང་ས་འདུག་བ། རེད་བ། ཨ་ནི་དེ་བཏང་ཚར་རེད། དེ་བཏང་ཙམ་མ་ཡིན་པ་དེ་གི་རྗེས་ནས་བས་སའུ་ཏི་ནང་སླེབས་སྐབས་སུ་བས་ཕའི་ནང་ལ་ད་ཅིག་སའུ་ཏི་རྒྱལ་པོ་ལ་ལྡིང་ངེས་ལྡིང་ངེས་གང་ལྟར་དེ་བས་གདན་སུ་བཏིང་ནས་ཕེབས་བསུ་ཞུས་འདུག་བ། འོ་དེར་སོང་ད་དང་པོ་ད་གང་ལྟར་དེ་འདྲས་ཀྱི་ད་ཕེབས་བསུ་གྲ་རྒྱས་པོ་ཨ་ནི་དེ་འདྲས་གང་ལྟར་ཕེབས་བསུ་དམིགས་བསལ་འདྲ་བོ་ཅིག་གང་ལྟར་ཅིག་ཞིག་བྱས། ཨ་ནི་ད་དེ་གི་རྗེས་ནས་ཨ་ནི་ད་ཁོ་གཉིས་བར་ལ་ད་དེ་ཆིངས་ཡིག་དེ་བཞག་རེད། ད་དེ་གི་ཆིངས་ཡིག་དེ་ད་གང་ལྟར་གནད་འགག་འདྲ་བོ་དང་ད་ཅིག་དོན་དག་གཙོ་བོ་རེད། ད་ངས་དེ་ད་ངས་ལ་བཤད་པ་ནང་ལྟར་གྱི་ད་ནེ་ཊོ་གི་ཆིངས་ཡིག་དེ་རུ་ཆགས་ཡོད། ད་དེ་ག་རེ་ཟེར་ན་ད་གལ་སྲིད་མ་འོངས་པ་རྒྱལ་ཁབ་གཞན་མ་ཞིག་ངོས་ནས་པ་ཀི་སི་ཐན་ལ་བཙན་འཛུལ་བྱས་ཡོད་ན་དེའི་སྐབས་སུ་སའུ་ཏི་ལ་བཙན་འཛུལ་བྱས་ཡོད་གཅིག་པ་གཅིག་རྐྱང་ཡིན་ལབ་རེད། དེ་ཙམ་མ་ཡིན་པ་ད་མ་འོངས་པ་རྒྱལ་ཁབ་གཞན་མ་ཞིག་ངོས་ནས་སའུ་ཏི་ཨ་རེ་བྷི་ཡ་ལ་བཙན་འཛུལ་བྱས་ཡོད་ན་དེའི་སྐབས་སུ་ད་ཡང་པ་ཀི་སི་ཐན་ལ་བཙན་འཛུལ་བྱས་གཅིག་པ་གཅིག་རྐྱང་ཞིག་ད་རྡོག་རྡོག་གང་ལྟར་ཁོ་གཉིས་ལ་རྒྱལ་ཁབ་སུ་ཞིག་གིས་བཙན་འཛུལ་བྱས་ན་གཉིས་ཆ་མཉམ་དུ་གང་ལྟར་ཅིག་རོགས་པ་བྱེད་ག་ཡོང་གི་ཡོད་དེ་རེད། གང་ལྟར་བས་ད་ཆིངས་འདྲ་བོ་ཅིག་གང་ལྟར་ཅིག་བཤད་ཅིག་ད་དེ་ཞིག་ལ་རྡོག་རྡོག་གང་ལྟར་མ་འོངས་པ་ན་ཁོ་གཉིས་མཉམ་རུབ་ཀྱི་ཐོག་ནས་ད་ཅིག་དམག་སྦྱོང་དེ་འདྲ་བྱས་རོ། འདི་ཙམ་མ་གང་མཉམ་རུབ་ཐོག་ནས་མཚོན་ཆ་བཟོ་བས་ཨ་མཉམ་རུབ་ཐོག་ཕར་ཚུར་གང་ལྟར་མཚོན་ཆ་བཙོང་བས་དེ་འདྲས་ད་གང་ལྟར་ལས་འགུལ་དེ་ད་མང་པོ་ཞེ་པོ་ཞིག་སླེབས་སྲིད་ལབ་རོ། འདི་ཙམ་མ་ཡིན་པ་ན་ད་ལྟ་སའུ་ཏི་ཨ་རེ་བྷི་ཡ་ངོས་ནས་ཨ་ནི་པ་ཀི་སི་ཐན་མཉམ་དུ་དེ་འདྲ་ཡང་བས་ཆིངས་བཞག་གི་གནད་འགག་ཅིག་གོ་ཐུབ་ས་ད་དེ་ད་ལྟ་པ་ཀི་སི་ཐན་ལ་ཆ་མཚོན་པ་ན་ཁོ་རྡུལ་ཕྲན་མཚོན་ཆ་གི་རྒྱལ་ཁབ་ཆགས་ཡོད་རེད་བ། རྡུལ་ཕྲན་མཚོན་ཆ་ཡོད་རྒྱུ་གི་རྒྱལ་ཁབ་ཨ་ནི་དམིགས་སུ་བཀར་བྱས་ད་ལྟ་པ་ཀི་སི་ཐན་དེར་ད་ཅིག་རྡུལ་ཕྲན་མཚོན་ཆ་སྒང་ལ་ཟིན་པའི་སྲིད་ཇུས་དེ་ག་རེ་ཟེར་ན་ད་དེ་དེ་རུ་ང་ཚོ་ཕར་སི་ཊི་ཡུ་སི་ཟེར་བ། ཕར་སི་ཊི་ཡུ་སི་ལབ་སྐབས་སུ་གང་ལྟར་རྒྱལ་ཁབ་གཞན་མ་ཞིག་ངོས་ནས་ཚུར་བེད་སྤྱོད་བྱས་ན་མ་བྱས་ན་གང་ལྟར་དང་པོ་ཕར་བེད་སྤྱོད་བྱེད་ཡིན་ལབ། ད་དེ་རྡོག་རྡོག་གང་ལྟར་སྤྱིར་བཏང་གི་དམག་ནང་ལ་དེ་བེད་སྤྱོད་བྱེད་སྲིད་ཀྱི་རེད་བ། དཔེར་ན་རྒྱ་གར་དང་རྒྱ་མི་ཚོ་ག་རེ་ཟེར་ན་ནོ་ཕར་སི་ཊི་ཡུ་སི། ནོ་ཕར་སི་ཊི་ཡུ་སི་ལབ་སྐབས་སུ་རྒྱལ་ཁབ་གཞན་མ་ཞིག་ངོས་ནས་ཚུར་མ་གཡུག་སྔོན་ལ་ཕར་གཡུག་གི་མིན་ལབ་རེད། དེ་ནས་པ་ཀི་སི་ཐན་དེ་འདྲ་མ་རེད། འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་པ་ཀི་སི་ཐན་ལ་གང་ལྟར་ཅིག་དམག་གི་སྟོབས་ཤུགས་ཐོག་ནས་སྟོབས་ཤུགས་ག་རེ་ཡིན་ནའི་མ་གང་ལྟར་རྡུལ་ཕྲན་གྱི་མཚོན་ཆ་རྒྱལ་ཁབ་སོང་ཙང་ཨ་ནི་དེ་ཡང་སའུ་ཏི་ལ་མ་འོངས་པ་རྒྱ་ཕན་ཐོགས་ཀྱི་རེད་བ། གང་ལྟར་རྡུལ་ཕྲན་མཚོན་ཆ་གཡུག་གི་ཡིན་ན་མིན་ན་དེ་ཡོད་པ་ཙམ་གྱིས་ག་ལ་གང་འཚམ་ཅིག་ཕན་ཁྱད་པར་བཟོ་གི་རེད། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་གང་ལྟར་ཁོ་གཉིས་བར་ལ་ཆིངས་བཞག་གི་གནད་འགག་ཞིག་དེ་ཐུག་ལབ་རེད། ཨ་ནི་དམིགས་སུ་བཀར་བྱས་ད་ག་ཟེར་དེ། དཔེར་ན་པ་ཀི་སི་ཐན་ལ་ཆ་བཞག་ན་ཡང་སའུ་ཏི་ངོས་ནས་པ་ཀི་སི་ཐན་ལ་པེ་ཤ་མང་པོ་གཡར་གྱི་རེད། ག་རེ་ཟེར་སའུ་ཏི་ཨ་རེ་བྷི་ཡ་དེ་ཡང་དཔེ་ཕྱུག་པོ་རེད་རྒྱལ་ཁབ། ཕལ་ཆེར་ད་སྔོན་མ་རང་ནས་ཕལ་ཆེར་པ་ཀི་སི་ཐན་ངོས་ནས་སའུ་ཏི་ཨ་རེ་བྷི་ཡ་ལ་ཕལ་ཆེར་ཨ་རིའི་ཌོ་ལར་ཐེར་འབུམ་མང་པོ་སྤྲད་ཡོད་འདུག་ཨ་ནི་དེ་ཙམ་མ་ད་ལྟ་ཟིན་ལ་ཡང་པེ་ཤ་ཐོན་དཔལ་འབྱོར་ཐོག་ནས་ཡར་རོགས་པ་བྱེད་ཀྱི་རེད། ག་རེ་ཟེར་པ་ཀི་སི་ཐན་དེ་ཡང་དཔལ་འབྱོར་ཐོག་ནས་རྦད་དེ་རྐུབ་རུག་བསྡད་ཡོད། འོ་དེ་འདྲ་སོང་ཙང་གང་ལྟར་དེ་འདྲས་ཀྱི་གནད་འགག་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ཁོ་གཉིས་བར་ལ་དེ་འདྲས་གང་ལྟར་ཅིག་ཆིངས་གལ་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་བཞག་བྱས། ད་ཡིན་ན་དེ་འདྲས་ཀྱི་ཆིངས་བཞག་ནས་ད་གང་ལྟར་དེ་གི་ཆིངས་བཞག་མཁན་ཡང་རྒྱལ་ཁབ་གཞན་མ་ཞིག་ལ་ཕར་དམིགས་ནས་ བཞག་རྒྱུ་དེ་གལ་མེད་མདོག་མདོག་དེ་འདྲ་ཡང་ཕེ་གསལ་བསྒྲགས་འགྲོ་དེ་འདྲ་ད་ཅིག་སའུ་ཏི་ངོས་ནས་གང་ལྟར་ཅིག་བྱས་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་དེ་ད་དེ་སའུ་ཏི་སུ་ལ་སའུ་ཏི་ཨ་ར་བྷི་སུ་ལ་བཏང་ས་རྒྱ་གར་ལ་བཏང་གི་རེད་བ། ག་ཟེར་ན་གང་ལྟར་ད་མ་འོངས་པ་གལ་སྲིད་པ་ཀི་སི་ཐན་ལ་རྙོག་དྲ་ཡོང་ས་ཡིན་ན་མིན་ན་དེ་རྒྱ་གར་ཆགས་ཀྱི་རེད་བ། འོ་དེར་སོང་ཙང་དེ་ཐད་ཀར་གང་ལྟར་ད་ཅིག་རྒྱ་གར་དང་སའུ་ཏི་གཉིས་བར་ལ་ཡང་རྙོག་དྲ་སླེབས་ཀྱི་འདུག་བ། འོ་དེར་སོང་ཙང་ནི་གང་ལྟར་ཁོ་གཉིས་བར་ལ་ཆིངས་བཞག་གལ་ཏེ་རྒྱལ་ཁབ་གཞན་མ་ཞིག་དང་རྒྱལ་ཁབ་གསུམ་པ་ཞིག་ལ་དམིགས་ནས་བཞག་རྒྱུ་དེར་གལ་མེད་མདོག་མདོག་དེ་འདྲ་གང་ལྟར་པས་ད་གསལ་བསྒྲགས་དེར་གང་ལྟར་ཅིག་སའུ་ཏི་ངོས་ནས་གང་ལྟར་ཅིག་བྱས་ཅིག་ད་དེ་ཡང་ཅིག་དང་ཁོ་པ་ཀི་སི་ཐན་དང་སའུ་ཏི་གཉིས་བར་ལ་ཆིངས་བཞག་ཁོ་བཞག་མ་སེམས་ཙམ་མ་གཏོགས་གང་ལྟར་སའུ་ཏི་དང་རྒྱ་གར་གཉིས་བར་གྱི་འབྲེལ་བ་དེ་ཡང་ཞེ་པོ་ཅིག་དམ་པོ་རེད་བ། འབྲེལ་བ་དམ་པོ་ཙམ་མ་ཡིན་པ་ཁོ་གཉིས་ཀྱི་ཚོང་གི་དཔེ་དེ་ཚོང་རྒྱག་གི་ཚད་གཞི་དཔེ་མཐོ་རུ་འདུག་བ། དཔེར་ན་རྒྱ་གར་དང་དཔེར་ན་སའུ་ཏི་བར་གྱི་ཚོང་གི་ཚད་གཞི་དེ་ཨ་རིའི་ཌོ་ལར་ཐེར་འབུམ་40་གང་ལ་རེད་འདུག་བ། པ་ཀི་སི་ཐན་དང་སའུ་ཏི་གི་དེ་ཐེར་འབུམ་གསུམ་བཞི་དེ་རེད། དཔེ་ཕངས་སེ་དཔེ་ཧེ་བག་འདུག་འོ་དེར་སོང་ཙང་ཨ་ནི་དེ་ཚོའི་གང་ལྟར་ཁོ་གཉིས་བར་ལ་ད་ཅིག་འབྲེལ་བ་ཡོད་སོང་ཙང་ཨ་ནི་རྒྱ་གར་པ་ཀི་སི་ཐན་གྱི་ཆེད་དུ་ཕལ་ཆེར་སའུ་ཏི་ངོས་ནས་རྒྱ་གར་མཉམ་དུ་དགྲ་བཟོ་ཐུབ་ཁོ་མ་རེད་བ། འོ་དེར་སོང་ད་གང་ལྟར་དེ་འདྲའི་གང་ལྟར་དཔེ་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཅིག་ད་ཡིན་ན་ད་ལྟ་ཟེར་ལ་སའུ་ཏི་ཨ་ར་བྷི་ཡ་ངོས་ནས་ད་ཅིག་པ་ཀི་སི་ཐན་མཉམ་དེ་འདྲ་ཅིག་ཆིངས་བཞག་དང་དེ་འདྲ་གང་ལྟར་དཔེ་འབྲེལ་བ་བཞག་གི་ད་ཅིག་རྒྱུ་མཚན་གཙོ་བོ་ད་གནད་འགག་དེ་ད་ད་ལྟའི་ཆར་ད་གནས་ཚུལ་དབྱེ་ཞིབ་པ་ལབ་ཡ་བྱས་ན་ད་འདི་ག་རེ་ཟེར་ན་ད་འདི་ད་ཨ་རི་དེ་ག་ལ་ད་ང་ཚོ་འདི་ད་ཅིག་བྱང་ཨེ་ཤི་ཡའི་ནང་ནས་ཚུར་ཕྱིར་འཐེན་བྱེད་འགོ་བཙུགས་འདུག་བ། དཔེར་ན་ད་2001་ནས་2021་བར་དུ་ཨ་རི་དེ་རྦད་དེ་ཞེ་པོ་འཛུལ་ད་རོ། ད་གང་ལྟར་ཁ་ཆེ་ལུང་པ་ནང་ལ་ད་འཛུལ་ཡ་ལ་ཆུ་ལ་རྡོག་རྡོག་གང་ལྟར་ཨ་རི་གི་ངོས་ནས་སའུ་ཏི་དང་གང་ལྟར་ད་དེ་གི་རྒྱལ་པོ་རིགས་ཚང་མ་ཨ་རི་གི་སྲུང་སྐྱོབ་འོག་ལ་བསྡད་ཡ་རོ། ད་ནི་ད་ལྟ་ཚེ་ལ་སྲུང་སྐྱོབ་བྱས་ཨ་རི་ཕྱིར་འཐེན་བྱེད་དུས་ཁ་སང་ཨ་རི་ཡང་རྒྱ་ནག་དང་ད་ལྷོ་ཤར་ཨེ་ཤི་ཡ་ནས་ཁོ་དོ་སྣང་བྱས་སོང་ཙང་ཕ་གི་ནང་ལ་རྦད་འཛུལ་ཐུབ་ཀྱི་མི་འདུག་བ། རོ། ད་དཔེར་ན་ད་ལོ་ཁོ་རང་ནང་ལ་ད་ཅིག་ཨི་ཟི་རལ་དང་ཨི་རན་གཉིས་བར་ལ་གཏོར་སྐྱོན་བཏང་ཡ་དང་ཕར་ཚུར་བཙན་འཛུལ་བྱས་ཨ་ནི་དེ་ཙམ་མ་ཡིན་པ་ཨ་རི་གིས་ཨི་རན་གཏོར་སྐྱོན་དང་དེ་ཙམ་མ་ཡིན་པ་ད་གང་ལྟར་ཁ་སང་ད་ཨི་ཟི་རལ་ངོས་ནས་ཀ་ཏར་གྱི་རྒྱལ་ས་དང་གཏོར་སྐྱོན་དང་མང་པོ་ལྟ་ཡི་སྐབས་སུ་གང་ལྟར་ད་ཨ་རི་ལ་རྦད་དེ་སླེབས་ག་བསྡད་ཐུབ་ས་མ་རེད་བ། འོ་དེ་རིང་གནད་འགག་ལ་གཞིགས་བྱས་ཨ་ནི་སའུ་ཏི་ངོས་ནས་ད་པ་ཀི་སི་ཐན་མཉམ་དུ་གང་ལྟར་ཅིག་ཆིངས་བཞག་ཡ་ད་གང་ལྟར་འབྲེལ་བ་དེ་བཞག་རེད་ལ་ཨ་ནི་དེ་འདྲ་གང་ལྟར་པའི་བསམ་ཚུལ་ཤེས་ནས་དེ་འདྲ་ཅིག་ཡོང་བསྡད་ཡོད། ཨ་ནི་ད་དེ་མཉམ་དུ་ད་མཐའ་མ་ཚ་ག་རེ་ཅིག་གོ་ཚུལ་ལ་ད་དེ་ག་ཟེར་དེ་ད་ཁ་སང་སའུ་ཏི་དང་པ་ཀི་སི་ཐན་གཉིས་བར་དེ་འདྲ་ཆིངས་ཤིག་བཞག་རོགས། ད་དེ་གི་ཆིངས་དེ་ལ་རྒྱ་གར་ངོས་ནས་ག་ད་མུ་དེ་གང་ལྟར་བས་ད་ཅིག་ཉམས་ཞིབ་བྱེད་ཡོད་ཡམ་དེ་གང་ལ་ཅིག་གང་ལྟར་ད་བསྡད་ཡོད་དེ་འདྲ་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ཁ་ཆེ་གི་རྒྱལ་ཁབ་སའུ་ཏི་ཨ་ར་བྷི་ཡ་དང་ཨ་ནི་ཅིག་པ་ཀི་སི་ཐན་གཉིས་བར་ལ་དེར་ད་ཅིག་བདེ་སྲུང་ཐོག་ནས་ཆིངས་བཞག་ཡ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་འདིར་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ཨ་ནི་སང་ཉིན་གནངས་ཉིན་མཇལ་ཡོང་། ཐུགས་རྗེ་གནང་།